ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་ཙང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་12ཡང་ཚེས་12ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་759དེ་གཅིག་གསན་ནས། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་སི་རི་ཡའི་དེ་རེད་ད་ཅིག་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར། ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་12ད་ལྟ་ཚེས་9གི་ཉིན་སོགས་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་ལྟ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་དཀའ་ངལ་དེ་སེལ་ཡང་མིན་ན་ད་ལྟ་ཁོ་གཉིས་དེར་ད་ཅིག་དམག་དེ་མཇུག་སྒྲིལ་ཡས་ཀྱི་ཆེད་དུ་ད་གང་ལྟར་ཕེ་ཐབས་ལམ་གསར་བ་ཡང་མ་གང་ལྟར་ཕེ་ཆ་རྐྱེན་གསར་བ་ཞིག་བཏིང་ཡོད་དེར་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེའི་ད་ལྟ་ཆ་རྐྱེན་གསར་བ་ད་དེ་གང་ལྟར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ད་ལྟ་ཡུཀ་རེན་གྱི་ནང་ལ་ད་ལྟ་ཕྱིའི་རྒྱལ་ཁབ་དེར་གང་ལྟར་ད་ཅིག་དམག་མི་བཞག་དགོས་དེར་གང་ལྟར་ཕེ་ཆ་རྐྱེན་འདྲ་བོ་ཅིག་བསྟན་ཤག་ཨ་ནི་ད་དེའི་ད་ལྟ་ཆ་རྐྱེན་དེ་གཏན་འཁེལ་དང་ད་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ད་ད་ལྟ་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་དེར་ད་ཅིག་བདེ་འཇགས་སྒང་ལ་འགན་འཁུར་མཁན་དེར་ད་ཅིག་ཚོགས་པ་བཟོ་ར་ཡང་མ་དེ་འདྲའི་གང་ལྟར་ཕེ་ད་ཅིག་གང་ལྟར་ད་ཅིག་བདེ་འཇགས་སྒང་ལ་ལྟ་མཁན་འདྲ་བོ་ཅིག་མེད་ན་ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་འགོ་ནས་སུ་གང་ལྟར་ད་ཡུཀ་རེན་ལ་གང་ལྟར་བཙན་འཛུལ་བྱས་སོང་ར་ཡང་མ་གང་ལྟར་འགོ་ནས་ཚུར་གང་ལྟར་ཅིག་དཀའ་ངལ་སྤྲད་གང་ལྟར་ཉེན་ཁ་འདྲ་བོ་ཅིག་ཡོང་དེ་རེད་བ། འོ་དེ་རེད་སོང་ད་གང་ལྟར་དེའི་ད་ལྟ་ཉེན་ཁ་དེ་བཀག་ཡ་སོང་ར་ཡང་མ་གང་ལྟར་དེའི་ད་ལྟ་ཉེན་ཁ་དེ་མ་ཡོང་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་ཐབས་ལམ་གསར་བ་ཡང་མ་དེ་འདྲའི་གང་ལྟར་ཕེ་ཆ་རྐྱེན་གསར་བ་འདྲ་བོ་ཅིག་བསྟན་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ད་ལྟ་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་དེ་ད་ཅིག་ཆིངས་ཡིག་བཞག་ག་སོང་ར་ཡང་མ་གང་ལྟར་ཕེ་ད་ཅིག་གྲོས་མཐུན་འདྲ་བཞག་ག་དེ་ཏིག་གང་ལྟར་ཁ་ལོ་ད་ཅིག་ཁ་ལོ་པའི་ཚད་ཐིག་པོ་མེད་སོང་ར་ཡང་མ་དེ་གང་ལྟར་ད་མ་འོངས་པ་ག་ཚོད་གནས་ཐུབ་ཀྱི་རེད། ཡང་མ་ད་དེ་གང་ལྟར་མ་འོངས་པ་གང་ལྟར་ད་ཅིག་ལག་ལེན་ག་ཚོད་བྱེད་ལབ་མཁན་དེ་གང་ལ་ཞེ་དྲག་ཅིག་གང་ལྟར་ད་ཅིག་ཡིད་ཆེས་མེད་སོང་ར་ཡང་མ་དེ་ཞེ་དྲག་ཅིག་གང་ལྟར་ཕེ་ད་ཅིག་བརྟན་པོ་གལ་ཅིག་མི་འདུག་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་གང་ལྟར་ཡུཀ་རེན་གྱི་དེ་འདྲའི་གང་ལྟར་ཕེ་ཆ་རྐྱེན་འདྲ་བསྟན་འདྲ་ཅིག་ཆགས་ད་ཕྱིར། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་རེད། ཛེ་ལན་སི་ཀི་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་མཐོ་རིམ་གྱི་དཔོན་རིགས་ཨ་ནི་གང་ལྟར་ཡུཀ་རེན་གྱི་མི་མང་དེ་ཚོ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གང་ལྟར་ཡིད་ཞེ་དྲག་ཅིག་གང་ལྟར་ཆེས་ཀྱི་མི་འདུག་འོ་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡང་དེ་འདྲའི་གང་ལྟར་ཕེ་ཆ་རྐྱེན་འདྲ་བོ་ཅིག་བསྟན་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་གསལ་དེ་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཕེ་ཡང་ཆ་རྐྱེན་གསར་བ་དེ་གཏན་འཁེལ་ད་ཅིག་རྒྱུ་མཚན་གཙོ་བོ་གཅིག་ད་རེད། ད་དེ་གང་ལྟར་ད་ལྟ་ཁ་སང་དུ་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་ད་ཅིག་དམག་དེ་མཇུག་སྒྲིལ་སྒང་ལ་ད་ལྟ་ཡུཀ་རེན་གྱི་ཆ་རྐྱེན་གལ་ཆེ་ཤོས་དེ་ག་རེ་ད་དེ་གང་ལྟར་ད་ལྟ་ཡུཀ་རེན་དེ་ནེ་ཊོ་ནང་ལ་ཕེ་ད་ཅིག་འཛུལ་དགོས་ཀྱི་ཡོད་བ། ཡང་མ་ད་གང་ལྟར་ནེ་ཊོ་གི་ཚོགས་མི་བཟོ་དགོས་དེ་གང་ལྟར་ཕེ་ཆ་རྐྱེན་དེ་ད་ཁ་སང་དུ་གང་ལྟར་ཅིག་བཏིང་རོགས། འོ་ད་དེ་གང་ལྟར་ཆ་རྐྱེན་དེ་གང་ལྟར་ནེ་ཊོ་གང་ལྟར་ཕེ་ད་ཅིག་ཁས་ལེན་བྱེད་ཐུབ་ཀྱི་མེད་བཟོ་ར། ཡང་མ་ད་གང་ལྟར་དེ་གི་ཆ་རྐྱེན་དེ་ར་ཤི་ཡ་གང་ལྟར་ཕེ་ད་ཅིག་ཁས་ལེན་བྱེད་ཐུབ་ཀྱི་མེད། དེ་རིང་གང་ལྟར་ཕེ་ད་ཅིག་གླེང་སློང་དེ་རིང་གང་ལྟར་ཕེ་ད་ཅིག་བསམ་ཚུལ་མང་པོ་ཞིག་ཁ་སང་དུ་བ་ཅིག་སླེབས་སོང་བ། འོ་དེ་རིང་གནས་སྟངས་ཤིག་བྱས་ད་ད་ལྟའི་ཆར་ད་ཛེ་ལན་སི་ཀི་ངོས་ནས་ཏིག་གང་ལྟར་ཆ་རྐྱེན་དེ་ཆུང་རུ་བཏང་དགོས་བཟོ་ར། ཡང་མ་ཏིག་གང་ལྟར་ཅིག་ཆ་རྐྱེན་དེ་གང་ལྟར་ཅིག་འགྱུར་བ་ཞིག་བཏང་དགོས། དེ་རིང་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་ང་ཁ་གསལ་དེ་ད་ལྟ་གི་སྲིད་ལ་ད་ཛེ་ལན་སི་ཀི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་ཆ་རྐྱེན་ཆུང་རུ་བཏང་བཟོ་ར། ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་ཆ་རྐྱེན་འགྱུར་བ་བཏང་དགོས་ན་རྡོག་རྡོག་གང་ལྟར་ད་ཁ་གསལ་དེ་ད་ལྟ་སྲིད་ལ་ད་ལྟ་ཨ་རི་གི་སྲིད་འཛིན་གསར་བ་ད་ཌོ་ནལ་ཊམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་གང་ལྟར་ཞི་བ་ཞིག་ད་ཅིག་མཇུག་སྒྲིལ་མི་དེ་རིང་གང་ལྟར་ཁོས་པའི་སྐད་ཆ་མང་པོ་བཤད་འདུག་ཨ་ནི་ད་དེ་གི་མཇུག་སྒྲིལ་གང་རྡོག་རྡོག་གང་ལྟར་ཌོ་ནལ་ཊམ་ངོས་ནས་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་གང་ལྟར་ཕེ་ད་ཅིག་གནོན་ཤུགས་སྤྲད་བཟོ་ར། ཡང་མ་གང་ལྟར་ཁོ་གཉིས་ལ་གང་ལྟར་ཕེ་ད་ཅིག་བཀའ་བཟོ་ར་ཞིག་བཏང་བྱས་ཨ་ནི་གང་ལྟར་ད་ཅིག་ཐག་གཅོད་བྱས་མི་དེ་རིང་གང་ལྟར་ཕེ་ད་ཅིག་ཁོ་ཡི་སྐད་ཆ་མང་པོ་ཞེ་པོ་ཞིག་གང་ལྟར་བཤད་ར་བ། འོ་དེ་འདྲའི་གང་ལྟར་ཕེ་ད་ཅིག་བཀའ་བཏང་སྐབས་སུ་ད་གྱོང་རག་མཁན་དེ་རྒྱ་ཡིག་ཀྱང་ཡུཀ་རེན་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་དུ་ཊམ་གྱི་སྐད་ཆ་བཤད་འདུག་ད་གང་ལྟར་ཊམ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ལ་ད་དེ་འདྲ་ཨ་རི་ངོས་ནས་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་དང་རྒྱབ་སྐྱོར་བྱས་ཏེ་མུ་མཐུད་བྱེད་ཐུབ་ཀྱི་ཡོད་མེད་ལ་ཉེ་དེ་གང་ལྟར་ད་ཅིག་ཁག་པོ་རེད་ལ་དེ་སྐད་ཆ་བཤད་འདུག་ད་དེ་ཡང་དཔེར་ན་ཁ་གསལ་དེ་ད་ལྟ་ཌོ་ནལ་ཊམ་སྲིད་འཛིན་ཆགས་ཚར་རྗེས་ལ་ད་ཕལ་ཆེར་ད་ལྟ་ཨ་རི་ངོས་ནས་ཕར་ཡུཀ་རེན་ལ་བཏང་ཡས་གང་ལྟར་ད་ཅིག་མཚོན་ཆ་དང་དམག་དང་རོགས་སྐྱོར་བྱས་བཏང་ད་དེ་མཐའ་མ་ག་རེ་མཐའ་མ་འགྲོ་ཡིན་གྱི་ལ་དེ་རིང་སྐད་ཆ་ད་ག་ཚོད་དེ་ ཌོ་ནལ་ཁྲོམ་ངོས་ནས་གང་ལྟར་བཤད་རེད་བ། འོ་དེའི་ཤུལ་ལ་རྡོག་རྡོག་གང་ལྟར་ད་ཌོ་ནལ་ཁྲོམ་ངོས་ནས་ཡུཀ་རེན་ལ་གང་ལྟར་བས་ད་ཅིག་གནོན་ཤུགས་སྤྲད་སོང་ར། ཡང་མ་གང་ལྟར་བས་བཀའ་ཞིག་བཏང་ཡ་ད་གང་ལྟར་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་ད་ཡོང་བསྡད་རེད་བ། འོ་དེ་རེད་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ད་ཅིག་ཛེ་ལན་སི་ཀི་དང་ཡང་མ་གང་ལྟར་ད་ཅིག་ཡུཀ་རེན་ངོས་ནས་ཨ་ནི་དེ་རེད་གང་ལྟར་བས་ཆ་རྐྱེན་གསར་བ་ཨ་ནི་དེ་རེད་གང་ལྟར་བས་ཡང་ཅིག་ཆ་རྐྱེན་ཞིག་འགྱུར་བ་བཏང་གི་མེད་རེད་བསམ། དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཨ་རི་གི་སྲིད་འཛིན་གསར་བ་ད་ལྟ་ཌོ་ནལ་ཁྲོམ་ངོས་ནས་དེ་རེད་གང་ལྟར་བས་ད་ཅིག་ཡུཀ་རེན་ལ་བཀའ་བཏང་ཡོད་སོང་ར། ཡང་མ་ཕར་གང་ལྟར་ཅིག་ར་ཤི་ཡ་ལ་བཀའ་བཏང་ཡོད་ན་རྡོག་རྡོག་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཌོ་ནལ་ཁྲོམ་གྱིས་གང་ལྟར་ཅིག་ཐག་གཅོད་བྱེད་ཐུབ་ཡོད་སོང་ར། ཨ་ནི་ཌོ་ནལ་ཁྲོམ་གང་ལྟར་བས་ད་ཅིག་མཇུག་སྒྲིལ་བ་བྱེད་ཐུབ་ཡོད་ན་ཨ་ནི་དེའི་གང་ལྟར་བས་ད་ཅིག་ཁེ་བཟང་ཨ་ནི་དེའི་གང་ལྟར་ཁ་ལོ་ད་ང་ཚོ་ངོ་སོ་ཚང་མ་ཌོ་ནལ་ཁྲོམ་ལ་རག་གི་ཡོད་རེད་བ། འོ་དེ་རིང་དེ་ལ་གཞིགས་བྱས་ད་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ད་དེའི་དཀའ་ངལ་སེལ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རྒྱ་སྐྱེད་དེ་གཏན་འཁེལ་འགྲོ་རེད། ད་དེ་ཡང་རྡོག་རྡོག་གང་ལྟར་ཁ་སང་དང་ང་ཚོ་ཁ་ཟེར་དེ་ད་ཨ་རི་དེ་ད་སྲིད་འཛིན་འོས་བསྡུ་ནང་ལ་གང་ལྟར་ད་དེ་གི་དམག་དེ་ཐག་གཅོད་བྱས་པའི་སྒང་ལ་ཌོ་ནལ་ཁྲོམ་གྱིས་ཁས་ལེན་མང་པོ་བྱས་རེད་བ། འོ་དེ་སོང་ད་དང་པོ་དེ་ལ་ཨ་ནི་དེ་འདྲས་ཀྱི་ཁས་ལེན་ཅིག་བྱས་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་དམག་དེ་ག་ཚོད་ཌོ་ནལ་ཁྲོམ་གྱིས་ཐག་གཅོད་བྱེད་ཐུབ་པ་ན་ད་ཁོ་ལ་ངོ་སོ་ཤོར་བ་ན་ངོ་སོ་དང་བས་ད་ཅིག་ཁ་ལོ་ད་ང་ཚོ་ཏིག་ཟུར་བརྒྱབ་ནས་བཤད་པ་ན་ཁོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཡང་རག་སའི་རེ་བ་ཡོད་རེད་བ། འོ་དེ་འདྲའི་ནང་ལ་གཞིགས་བྱས་ད་གང་ལྟར་ཌོ་ནལ་ཁྲོམ་ནས་ད་ག་རེ་ན་གང་ལྟར་ད་ཅིག་བྱེད་སྲིད་པ་འདྲ་བོ་ཅིག་རེད་བསམ་རོགས། འོ་དེ་འདྲའི་ནང་ལ་གཞིགས་བྱས་ད་གང་ལྟར་ཡུཀ་རེན་ལ་གྱོང་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་དེ་ཁོ་རང་བཞིན་ཡོང་གི་འདུག་ད་དང་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་གྱིས་བཀའ་བཏང་ཡ་ལ་ཤུགས་ལ་ཏིག་ད་སྟོབས་ཆུང་བ་དང་ཏིག་གང་ལྟར་ད་ཁ་ལོ་སྐྱོ་བ་རེད། འོ་དེ་ད་ཡུཀ་རེན་ཆགས་དེ་རོ། འོ་དེ་འདྲ་སོང་ད་ཁོ་རང་བཞིན་གང་ལྟར་ཡུཀ་རེན་ལ་གང་ལྟར་བས་གྱོང་རག་ཡ་ད་ཁོ་ཉེན་ཁ་ཅིག་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ཛེ་ལན་སི་ཀི་དེ་འདྲའི་གང་ལྟར་ཆ་རྐྱེན་གསར་བ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་གྲོས་འགོ་གསར་བ་ཞིག་བཏིང་གི་མེད་རེད་བསམ། དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ་ད་ཡུཀ་རེན་ནང་དུ་ད་ཅིག་ཕྱིའི་རྒྱལ་ཁབ་དམག་མི་བཞག་ཡ་ལ་ནི་ད་དེ་མདང་དགོང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་ཁ་སང་དང་ཚོ་འཇར་མ་ནི་གི་དེ་ད་ཅིག་ཕྱི་སྲིད་བློན་ཆེན་གྱིས་དེ་འདྲའི་གང་ལྟར་སྐད་ཆ་བཤད་སོང་ང་། ད་མཐའ་མ་གང་ལྟར་བས་ཡུཀ་རེན་ལ་ཞེ་པོ་དཀའ་ངལ་འཕྲད་གང་ལྟར་ཡུཀ་རེན་གང་ལྟར་བས་ད་ཅིག་གྱོང་ཞེ་པོ་རག་སྐབས་སུ་ཨ་ནི་འཇར་མ་ནི་གི་གང་ལྟར་དམག་མི་བཏང་སྲིད་ལ་རོ། ད་རྡོག་རྡོག་དེ་གི་དམག་མི་ད་ལྟ་བས་དེ་དྲག་པོའི་དམག་མི་དེར་མ་ཡིན་པ་ཞི་བའི་གི་དམག་མི་དེར་བཏང་སྲིད་ཀྱི་ལ་ནི་དེ་འདྲའི་སྐད་ཆ་བཤད་སོང་། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆ་ལ་བས་གང་ལྟར་ད་ཅིག་དམག་སྲིད་དང་གང་ལྟར་ད་འཇར་མ་ནི་གི་དམག་མི་ཕར་ཡུཀ་རེན་ལ་རོགས་པ་བྱེད་ཐུབ་ཀྱི་མེད་པ་ད་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་ཆེད་དུ་ཨ་ནི་དེ་འདྲ་བཏང་སྲིད་ལ་དེ་གང་ལྟར་སྐད་ཆ་དེ་བ་སྐད་ཆ་དེ་ཁ་སང་དུ་བ་ད་ཅིག་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱིས་ནས་བཤད་སོང་བ། འོ་དེ་བཤད་པ་ནང་ད་གང་ལྟར་ད་ད་ལྟའི་ཆ་ལ་ཛེ་ལན་སི་ཀི་དེ་འདྲ་བཤད་རེད། ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ཛེ་ལན་སི་ཀི་དེ་གང་ལྟར་བས་སྐད་ཆ་བཤད་ད་ད་དེ་འདྲ་ད་དེ་འདྲ་མདང་དགོང་དུ་ད་འཇར་མ་ནི་གི་དེར་ད་ཅིག་ཅང་སི་ལར་གྱི་འོས་མི་ཞིག་ད་མདང་དགོང་དུ་ཡུཀ་རེན་ནང་སླེབས་འདུག་བ། ཨ་ནི་དམིགས་སུ་བཀར་ད་དེ་གི་འོས་མི་དེ་ལ་ད་ད་ལན་དེ་འདྲ་འཇར་མ་ནི་གི་ཅང་སི་ལར་གྱི་འོས་བསྡུ་ནང་ལ་ཁོ་ལ་རྒྱལ་ཁ་ཐོབ་པའི་རེ་བ་ཞུ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོ་གི་མཉམ་དུ་ད་གང་ལྟར་དེ་གི་གྲོས་བསྡུར་དུ་བྱས་ཡོད་དེར་གང་ལྟར་བས་གནས་ཚུལ་ཅིག་དེ་རོ། འོ་དེ་ཤུལ་ལ་ད་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ཡུཀ་རེན་ཙམ་མ་ཡིན་པ་ད་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་ཨ་རི་ནང་ལ་སྲིད་འཛིན་ཁྲམ་སླེབས་ཚར་རེས་རྗེས་ཀྱི་གང་ལྟར་བས་འཆར་གཞི་ཅིག་དང་གང་ལྟར་བས་གྲ་སྒྲིག་བྱེད་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་ཡིན་ན་འདི་གི་འཆར་གཞི་དང་འདི་གི་གྲ་སྒྲིག་དེ་ལ་ད་རྒྱལ་ཁ་ག་ཚོད་ཐོབ་ཀྱི་འདུག་ཡང་མ་གང་ལྟར་བས་ད་དེ་ལ་གང་ལྟར་ལེགས་གྲུབ་ག་ཚོད་མི་ཐུབ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ཡུཀ་རེན་གྱི་ནང་ལ་ད་ཕྱིའི་རྒྱལ་ཁབ་དམག་མི་བཞག་ཡ་ལ་ཉེ་དེ་སྒང་ལ་ཨ་ནི་ཡང་ད་ར་ཤི་ཡའི་ངོས་ནས་ཁས་ལེན་བྱེད་ཀྱི་རེད་བྱེད་ཀྱི་མ་རེད་ད་ལྟ་ང་ཚོ་གི་གཏན་འཁེལ་གྱི་ཡ་མ་རེད་བ། འོ་དེ་རིང་ད་ལ་གཞིགས་བྱས་ད་གང་ལྟར་ད་རུང་ད་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་ནང་ལ་ད་ལྟ་ཕྱིའི་རྒྱལ་ཁབ་དམག་མི་བཞག་ཡ་དེ་གནས་སྟངས་དེ་ག་རེ་རུ་ཆགས་མི་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་གསལ་དེ་ད་མདང་དགོང་དང་ད་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་ཡང་དེ་གི་མཉམ་དུ་ད་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ད་ད་ལྟ་གི་ཚེ་ལ་ད་ཡུཀ་རེན་ངོས་ནས་ད་གང་ད་ཡུཀ་རེན་དེ་ད་ཅིག་དམག་དཔུང་ཁྱོན་ཡོངས་ནས་གང་ལྟར་བས་ད་ཅིག་ཡར་རྒྱས་བཏང་ཡོད་ཟེར་བ། ཡང་མ་གང་ལྟར་བས་ད་ཅིག་དམག་གི་ནང་ལ་གང་ལྟར་བས་ད་ཅིག་འགྲོ་སོང་དར་བ་འོ་དེ་གི་འགྲོ་སོང་ད་གང་ལྟར་ད་ཅིག་མང་རུ་བཏང་དགོས་དེ་རེད། གང་ལྟར་ཡང་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ད་དེ་གི་གསལ་བསྒྲགས་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ངོས་ནས་གང་ལྟར་ཡུཀ་རེན་གྱི་སྲིད་བློན་ལ་གང་ལྟར་བས་ད་ཅིག་བཀའ་བཏང་ཟེར་ས་ད་དེའི་བཀའ་དང་རྡོག་རྡོག་གང་ལྟར་བས་ད་ཅིག་དམག་སྒང་ལ་འགྲོ་སོང་མང་རུ་བཏང་དགོས་ཟེར་བ། ཨ་ནི་དེ་གི་འགྲོ་སོང་བཏང་ཟེར་རྡོག་རྡོག་གང་ལྟར་ད་ཅིག་ད་མི་མེད་གནམ་གྲུ་གི་ད་དམག་དཔུང་ཟེར་བ་ཡང་མ་གང་ལྟར་མི་མེད་གནམ་གྲུ་སྒང་ལ་བས་ད་ཅིག་ལས་ཀ་བྱེད་མྱོང་རོགས་འོ་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་འགྲོ་སོང་མང་རུ་བཏང་གི་ཡོད་དེ་རེད། ཡང་བས་གང་ལྟར་ད་ཅིག་གསལ་བསྒྲགས་འགྲོ་སོང་ད་ཛེ་ལན་སི་ཀི་ངོས་ནས་ཅིག་བྱས་ཤག་དེ་བཞིན་ད་དེ་མིན་ཡང་དེ་ད་ཁ་གསལ་དེ་ད་ལྟ་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་གྱི་ནང་ལ་ད་ར་ཤི་ཡའི་དམག་མི་འབུམ་བརྒྱད་དེར་ཡོད་པའི་དེ་རེད། གང་ལྟར་ཡང་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་ཆོག་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་གང་ལྟར་བས་ད་ཅིག་ཡུཀ་རེན་ནང་ལ་ར་ཤི་ཡའི་དམག་མི་རྦད་དེ་ཞེ་པོ་མང་པོ་ཨ་ནི་ཞེ་པོ་མང་པོ་ཡོད་པ་ཙམ་མ་ཡིན་པ་ད་གང་ལྟར་འདི་ད་ལྟ་དམག་མི་མང་པོ་དེ་ངོས་ནས་ གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ལེན། གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཡག་ད་ཐབས་ཤེས་བྱེད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་དེ་མཉམ་དུ་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ལྟ་ཕལ་ཆེར་ད་ལྟ་མདང་དགོང་ད་ལྟ་ཚེས་9་གི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་གསང་བའི་ལས་ཁུངས་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཅིག་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར། ད་ད་ལྟ་ཟེར་ཕན་ད་ཡུཀ་རེན་དང་གང་ལྟར་ད་ར་ཤི་ཡ་གང་ལྟར་ད་གང་ལྟར་ད་ཅིག་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གང་ལྟར་དམག་ཅིག་གང་ལྟར་ཅིག་རྒྱབ་རོགས་ད་འདི་ད་ལྟ་དམག་རྒྱབ་དགོས་དམིགས་ཡུལ་དང་གང་ལྟར་བས་ད་ཅིག་འཆར་གཞི་རོགས་འདི་གི་འཆར་གཞི་དེ་ད་གང་ལྟར་ད་ལྟ་ཟེར་ལ་ད་ག་ལ་གང་འཚམ་བས་ད་ཅིག་འགྲུབ་འགྲོ་ཡོད་བཟོ་ར་ཡང་མ་གང་ལྟར་ད་འདི་བས་ག་ལ་གང་འཚམ་ད་ཅིག་གང་ལྟར་ད་ཅིག་ལེགས་གྲུབ་ཡོང་བ་དེ་གང་ལྟར་བས་དེ་ཟེར་འདྲ་བོ་ཅིག་ལ་སླེབས་ཚར་རེད་ལ་དེ་རེད་གང་ལྟར་ཁོ་རང་བས། སྐད་ཆ་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ར་ཆ་བཞག་ཆ་མཚོན་པ་ན་ཨ་ནི་ར་ཤི་ཡ་མཉམ་དུ་དེ་རིང་ད་ཅིག་གྲོས་བསྡུར་བྱེད་ཐུབ་པའི་གང་ལྟར་ཁོ་ལ་ནུས་པ་དེ་ར་གང་ཡང་ཡོད་མ་རེད་ས། ནུས་པ་མེད་པ་ཙམ་མ་ཡིན་པ་ད་ཁོ་ལ་དེ་རིང་ད་ཅིག་ཁྲིམས་ཐོག་གི་ཐོག་ནས་ཨ་ནི་དེ་རིང་གང་ལྟར་ད་ཅིག་ཐོབ་ཐང་ཅིག་གང་ཡང་ཡོད་མ་རེད་ལ་དེ་རིང་ཡང་ཁོ་རང་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤོར་བ་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆ་ལ་ར་ཤི་ཡའི་རྣམ་འགྱུར་དང་ར་ཤི་ཡའི་གང་ལྟར་བས་ད་དེ་ག་རེ་བཏང་ན་ད་དེ་གང་ལྟར་དམག་ས་རང་གི་ནས་གང་ལྟར་ཅིག་ད་རྒྱལ་ཁ་ལེན་སོང་ར། ཡང་མ་གང་ལྟར་ད་ཅིག་དམག་ས་རང་ནས་གང་ལྟར་རྒྱལ་ཁ་ཅིག་ལེན་ཐུབ་ཀྱི་མེད་པ་ན་ད་གང་ལྟར་ད་ལྟའི་ཆ་ལ་འདི་བས་དམག་ས་གི་གནས་སྟངས་དེ་ལ་གཞིགས་བྱས་ད་ཡུཀ་རེན་གང་ལྟར་བས་ད་ཅིག་བསམ་བློ་ཞིག་བཏང་དགོས་ཀྱི་སོང་ར། ཡང་མ་གང་ལྟར་ཡུཀ་རེན་གང་ལྟར་བས་ད་ཅིག་གོམ་པ་ཞིག་རྒྱག་དགོས་ཀྱི་ཡོད་དེ་རེད་གང་ལྟར་བས་ད་དེ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས་ནི་ད་དེ་གི་ད་ང་ཚོ་ད་ཡུཀ་རེན་ཙམ་མ་ཡིན་པ་གང་ལྟར་ཐད་ཀར་གང་ལྟར་ད་ཅིག་ཨ་རི་ཡང་མ་གང་ལྟར་ཨ་རིའི་སྲིད་འཛིན་གསར་པ་ད་ཌོ་ནལ་ཁྲོམ་ལ་དེ་ད་དེ་བཏང་གི་ཡོད་པ་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་ནས་གང་ལྟར་ཁོ་གཉིས་གང་ལྟར་དཀའ་ངལ་དེ་གང་ལྟར་སེལ་གྱི་ལ་རོ། འོ་དེའི་སྐབས་སུ་ད་ཕྱོགས་གཉིས་ཀྱི་ནས་ཆ་རྐྱེན་ག་རེ་ཁས་ལེན་བྱེད་དགོས་རེད། ཕྱོགས་གཉིས་ཀྱི་ནས་གང་ལྟར་བས་ད་ཅིག་གོམ་པ་ག་རེ་རྒྱག་དགོས་ལ་གང་ལྟར་ད་ཅིག་ཌོ་ནལ་ཁྲོམ་གྱི་གང་ལྟར་ལམ་སྟོན་བཟོ་རེད་མ་གང་ལྟར་ཌོ་ནལ་ཁྲོམ་གང་ལྟར་བས་ད་ཅིག་ཁོ་ད་ཅིག་ཐབས་ལམ་ཞིག་བསྟན་རོ། འོ་དེ་ཐབས་ལམ་བསྟན་པའི་སྐབས་སུ་ར་ཤི་ཡའི་ངོས་ནས་གང་ལྟར་གོམ་པ་ག་རེ་རོ་རྒྱག་དགོས་ལབ་མཁན་དེ་གང་ལྟར་ད་ཅིག་ཌོ་ནལ་ཁྲོམ་གྱིས་ཐབས་ལམ་ག་རེ་བསྟན་དགོས་རེད། ཡང་མ་དེ་ག་ལ་གང་ལྟར་བས་ད་ཅིག་སྐད་ཆ་ག་རེ་རོ་བཤད་དགོས་རེད་ལབ་མཁན་དེ་གང་ལྟར་བརྡ་བཏང་རྒྱུ་བཟོ་རོ། ཡང་མ་དེ་ལ་གང་ལྟར་བས་ད་ཅིག་ཁ་ལོ་ལན་རྒྱབ་རྒྱུ་རོ་ཅིག་ཆ་ཆ་དེ་ཡང་རྡོག་རྡོག་གང་ལྟར། ད་ད་ལྟའི་ཆ་ལ་འདི་བས་དམག་ས་ནང་ལ་ར་ཤི་ཡ་ལ་རྒྱལ་ཁ་ཞེ་པོ་ཐོབ་ཀྱི་ཡོད་རེད་རོ། འོ་དེ་ནང་དེ་གང་ལྟར་ད་ཅིག་དམག་ས་ཡི་གནས་སྟངས་དང་འབྲེལ་བའི་ཐོག་ནས་ཌོ་ནལ་ཁྲོམ་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་དགོས་ཀྱི་ཡོད། ཡང་མིན་ན་དམག་ས་གི་གནས་སྟངས་ལ་གཞིགས་བྱས་ར་ཤི་ཡ་ལ་ཕར་གང་ལྟར་ད་ཅིག་འབྲེལ་བ་བྱེད་ཡོད་བཟོ་ར། ཡང་མ་གང་ལྟར་ཕར་ད་ཅིག་རྡོག་རྡོག་བཤད་ན་གང་ལྟར་ད་ཁེ་བཟང་ཅིག་སྤྲད་དགོས་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་རྣམ་འགྱུར་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ཁ་སང་དང་ང་ཚོ་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཕར་ཡུཀ་རེན་ལ་དེར་ད་ཅིག་དཔལ་འབྱོར་གྱི་ཐོག་ད་རོགས་སྐྱོར་ཤུགས་ཆེ་བོ་ཞེ་པོ་བྱས་མི་དེ་རེད། གང་ལྟར་བས་ཁ་སང་དུ་ད་ཅིག་འཆར་གཞི་བཏིང་གི་བཟོ་ཡ་མ་དེ་རེད། གང་ལྟར་བས་ད་ཅིག་ཁོ་ཚོ་གྲ་སྒྲིག་བྱེད་རོགས་འོ་དེ་གྲ་སྒྲིག་བྱས་པ་ནང་དེ་ད་གང་ལྟར་ད་ཕལ་ཆེར་དེ་འདྲ་གང་མགྱོགས་མགྱོགས་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་ཕར་ད་ཡུཀ་རེན་ལ་དེ་རེད་ད་ཅིག་ཡུ་རོ་ཕལ་ཆེར་ད་ལྟ་དུང་ཕྱུར་4.2་གང་ལྟར་བས་ད་ཅིག་དཔལ་འབྱོར་གྱི་རོགས་སྐྱོར་ལ་གང་ལྟར་བཏང་ཡིན་པས་ཡང་དེ་འདྲའི་ད་གནས་ཚུལ་འདྲ་བོ་ཞིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་གང་ལྟར། ད་ད་ལྟའི་ཆར་བས་དང་ཁ་གསལ་དེ་ད་ལྟ་སི་རི་ཡ་དེར་ད་ཅིག་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ཁ་གསལ་དེ་ད་ལྟ་སི་རི་ཡ་དེར་ད་ང་ཚོ་རྙོག་དྲ་དེ་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ད་གང་ལྟར་དེ་ཁ་གསལ་ད་མདང་དགོང་དང་དེ་རིང་ནང་ལ་ད་ལྟ་སི་རི་ཡ་ནང་ལ་ཨ་ནི་གཞུང་གསར་པ་བཟོ་ཡ་དེ་རེད། གང་ལྟར་བས་ད་ཅིག་གྲ་སྒྲིག་ཞེ་པོ་བྱས་སོང་ར། ཡང་མ་དེ་རེད། གང་ལྟར་བས་ད་ཅིག་ཐབས་ཤེས་ཞེ་པོ་ཞིག་བྱེད་ཀྱི་ཡོད་དེ་རེད། གང་ལྟར་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ད་དེ་ང་ཚོ་ཁ་གསལ་དེ་ད་ཁ་སང་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་བྲོས་ཚར་རྗེས་ལ་ད་ལྟ་སི་རི་ཡའི་ནང་ད་ཅིག་གཞུང་དེ་ར་གལ་ཅིག་ཡ་མ་རུ་བ་འོ་དེ་ར་སོང་ཙང་ད་ལྟ་མདང་དགོང་དུ་ད་ཁ་གསལ་དེ་སི་རི་ཡའི་དེར་མི་མང་གྱེན་ལོག་ཚོགས་པའི་དེར་ད་འགོ་ཁྲིད་དེ་ཚོ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་སི་རི་ཡའི་དེར་ད་ཅིག་སྲིད་བློན་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མཐོ་རིམ་འགོ་ཁྲིད་དུ་ཐུག་བྱས་གང་ལྟར་བས་ད་ཅིག་ད་ལྟ་གཞུང་གསར་པ་དེ་ག་འདྲ་ར་བཙུགས་རེད། ཨ་ནི་དེའི་སྒང་ལ་གང་ལྟར་བས་ད་ཅིག་འགོ་ཁྲིད་སུ་གདམ་དགོས་རེད། ཡང་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འགོ་ཁྲིད་མཁན་སུ་གདམ་གི་ལ་གང་ལྟར་ཁོ་ཚོ་བས་གྲོས་བསྡུར་ཞེ་པོ་ཞིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་དེ་ག་དེ་ནས་གནས་ཚུལ་ཙམ་མ་ཡིན་པ་དཔེར་ན་ད་ཕལ་ཆེར་ད་ལྟ་མདང་དགོང་དུ་ད་ལྟ་ཅིག་སི་རི་ཡ་ནང་ལ་འདིར་སྲིད་བློན་གསར་པ་ཞིག་བདམས་ཚར་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་དེ་ད་དེ་གི་སྲིད་བློན་ལ་རྡོག་རྡོག་གང་ལྟར་བར་བརྒལ་གྱི་སྲིད་བློན་ཟེར་བ་ཞིག་ཡིན་པས་དེ་གང་ལྟར་གནས་ཚུལ་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་དེ་གི་སྲིད་བློན་གསར་པ་དེ་མིང་ལ་ད་ལྟ་མོ་མད་ད་ལྟ་ཨལ་བ་ཤེར་འདྲ་བོ་དེ་རེད། གང་ལྟར་ད་ཅིག་སྲིད་བློན་ཟེར་བ་འོ་དེ་རེད། གང་ལྟར་བས་བར་བརྒལ་སྲིད་བློན་བདམས། དེ་གི་སྲིད་བློན་དེ་ངོས་ནས་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་བས་ད་སི་རི་ཡ་ནང་ད་བས་ད་རྙོག་དྲ་མང་པོ་ཡང་མ་གང་ལྟར་བས་ན་ད་ཅིག་གང་ལྟར་ཚོགས་པ་མང་པོ་གང་ལྟར་བས་ད་ཅིག་ གང་ལྟར་དཀའ་ངལ་ཅིག་གང་ལྟར་ཡོང་གི་རེད་བ། འོ་དེ་གང་ལྟར་དཀའ་ངལ་ཚང་མ་གང་ལྟར་ཅིག་སེལ་ཡ་བཟོ་ར། ཡང་མ་ད་དེ་གང་ལྟར་ད་ཅིག་ཚོགས་པ་ཚང་མ་གང་ལྟར་མཉམ་རུབ་ཀྱི་ཐོག་ནས་གང་ལྟར་བས་ད་ཅིག་གཞུང་གསར་བ་བཟོ་ཡ་སྒང་ལ་ཨ་ནི་ཁོ་གི་སྣེ་ཁྲིད་ཀྱི་ཡོད་དེ་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ངའི་གནས་ཚུལ་གང་ལྟར་ཁོ་ཡི་དེ་ཚོགས་པ་འདྲ་མི་འདུག་ད་ཅིག་སྣེ་ཁྲིད་ཐུབ་ཀྱི་ཡིན་མིན་དུང་དེ་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ད་དེ་ཡང་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་འཛམ་གླིང་རྒྱལ་སྤྱི་ཨ་ནི་འཛམ་གླིང་རྒྱལ་སྤྱི་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ད་ཁ་ཆེ་གི་ས་ཁུལ་དང་གང་ལྟར་བས་ད་ཅིག་ཚོགས་པ་མང་པོ་གང་ལྟར་ད་ལྟའི་ཆར་སེམས་ཁྲལ་ཆེ་ཤོས་དེ་ད་ད་ལྟ་སི་རི་ཡ་ནང་ལ་གཞུང་གསར་བ་དེ་ག་འདྲ་སླེབས་ཀྱི་རེད། ཨ་ནི་དེ་གི་གཞུང་གསར་བ་དེ་ད་ག་འདྲ་འདྲ་བོ་ཅིག་སླེབས་ཀྱི་རེད་ལ་གང་ལྟར་ད་ལྟའི་ཆར་ལ་ཞེ་པོ་ཅིག་ཨ་ནི་བས་སེམས་འཚབ་ཨ་ནི་ཞེ་པོ་ཅིག་ད་བས་ད་ཅིག་གླེང་སློང་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་སི་རི་ཡ་ནང་ལ་དེ་རེད་ད་ཅིག་གཞུང་གསར་བ་དེ་ཡང་ཏོག་ཙམ་ད་ཅིག་ཐེབས་ཐེབས་བཟོ་ར་ཡང་མ་ཞེ་དྲག་ཅིག་གང་ལྟར་བས་ད་ཅིག་བརྟན་པོ་འདྲ་ཅིག་སླེབས་མ་ཐུབ་པ་ན་ཨ་ནི་དེ་གི་རྗེས་ནས་ཡང་དེ་འདྲ་སི་རི་ཡ་ནང་ལ་དེ་རེད་ད་ཅིག་མགོ་ནས་ནང་འཁྲུག་ཤོར། ཨ་ནི་མགོ་ནས་ནང་འཁྲུག་ཤོར་ཡ་ཙམ་མ་ཡིན་པ་མགོ་ནས་ད་དེ་དྲག་སྤྱོད་ཚོགས་པ་དེ་གི་ཉེན་ཁ་དེ་རྒྱ་སྐྱེད་ཀྱི་གང་ལྟར་ཅིག་སླེབས་ཡོད་རེད་བ། འོ་དེ་རེད་ན་ལ་ཞིག་ཅིག་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གི་སེམས་འཚབ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དོ་སྣང་ཤུགས་ཆེ་ཞེ་པོ་ཅིག་བྱས་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེའི་ནང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་མདང་དགོང་དང་ཚོ་སི་རི་ཡའི་སྲིད་འཛིན་ཨ་སད་བྲོས་ཚར་རྗེས་ལ་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ད་ལྟ་སི་རི་ཡའི་རྒྱལ་ས་ད་དཱ་མ་ཀ་སི་ནང་གང་ལྟར་ཅིག་ཁོང་ཚོ་འཛུལ་བ། འོ་དེ་འཛུལ་ཚར་རྗེས་ལ་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ཕྱིན་ན་ད་ཅིག་ལས་ཀ་དང་པོ་དེ་ག་རེ་ད་དེ་ད་ད་སི་རི་ཡའི་སྲིད་འཛིན་ཨ་སད་ཀྱིས་དེ་རིང་ད་བཙུགས་བཞག་རྒྱུ་གང་ལྟར་ད་ཅིག་བཙོན་ཁང་ནང་ལ་ད་སི་རི་ཡའི་མི་མང་མང་པོ་ཞེ་པོ་ཞིག་ད་ཅིག་བླུགས་འདུག་བ། འོ་དེ་མི་མང་ཚོ་ཚང་མ་གང་ལྟར་ད་ཕྱི་ལོགས་ལ་གློད་གྲོལ་བཏང་སོང་ར། ཡང་མ་གང་ལྟར་ཁོ་ཚོ་ལམ་སང་གང་ལྟར་ད་ཅིག་བཙོན་ཁང་ནས་བསྐྱབས་པའི་དེ་རིང་གང་ལྟར་ཁོ་ཚོ་བས་ལས་འགུལ་འདྲ་བོ་ཅིག་གང་ལྟར་ཅིག་སྤེལ་བཞག་ར། འོ་དེ་སྤེལ་བ་ནང་ད་ཡི་ད་གང་ལྟར་མི་མང་མང་པོ་ཞེ་པོ་ཞིག་ད་བཙོན་ཁང་ནས་གང་ལྟར་ཅིག་བསྐྱབས་ཐུབ། ད་ནི་ཁོ་ཚོ་བསྐྱབས་ཐུབ་ཡ་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་ཟེར་དེ་ད་ཕལ་ཆེར་ད་མདང་དགོང་དེ་རིང་ད་ལྟ་མུ་མཐུད་ད་བས་བཙོན་ཁང་ནང་དེ་རིང་ད་ཅིག་ད་གང་ལྟར་བཙོན་པ་ཚོ་བཙལ་དགོས་དེ་རིང་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་ར། འོ་དེ་ཤུགས་ནས་རྡོག་ད་གང་ལྟར་དེ་གི་ཁྲིད་ད་རྡོག་རྡོག་གང་ལྟར་ད་སི་རི་ཡའི་སྲིད་འཛིན་ཨ་སད་འོག་ལ་ད་སི་རི་ཡའི་མི་མང་དེ་ཞེ་པོ་ཞིག་གང་ལྟར་མྱངས་ཡོད་དེ་རིང་གང་ལྟར་བས་ད་ཅིག་ཁ་ལོ་ད་རྣམ་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ད་མདང་དགོང་དང་ད་སི་རི་ཡའི་མི་མང་ཚོ་ཨ་ནི་ད་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་བཙོན་ཁང་ནང་འཛུལ་སྐབས་སུ་གང་ལྟར་བས་ད་བས་བཙོན་ཁང་གནས་སྟངས་དེ་ཞེ་པོ་ཞིག་བས་ཁ་ལོ་ད་ཅིག་གནས་སྟངས་སྐྱོ་ཨ་ནི་ཞེ་པོ་ཞིག་བས་ད་ཅིག་ཞེད་སྣང་ཚ་བོ་རེད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་རུང་ང་ད་བཙོན་པ་ག་ལ་གང་འཚམ་ཅིག་བས་དེ་ས་འོག་ལ་ལྷག་བསྡད་ཡོད་དེ་གནས་སྟངས་རེད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ས་འོག་ལ་ཡོད་ན་ད་གང་ལྟར་ཁོང་ཚོ་ས་འོག་ལ་གང་འདྲ་བཙལ་ག་འགྲོ་ལ་དེ་གང་ལྟར་སྒོ་དེ་ཁོ་ལམ་སང་ཅིག་གིས་རྙེད་ཐུབ་ཀྱི་མི་འདུག་བ། འོ་དེ་རིང་ནང་ལ་ཞིག་ཅིག་གང་ལྟར་ད་རུང་གང་ལྟར་བས་ད་ཅིག་བཙོན་པ་མང་པོ་ཞེ་པོ་ཞིག་ད་ཅིག་ས་འོག་ལ་ལྷག་བསྡད་སོང་ར། ཨ་ནི་ད་རུང་གང་ལྟར་བས་ད་སྐྱབས་ཐུབ་མེད་དེ་རིང་གང་ལྟར་བས་གནས་སྟངས་དེ་རིང་གང་ལྟར་ཅིག་རེད་ཤག་ར། འོ་དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་དང་དེ་འདྲའི་གང་ལྟར་འགྱུར་བ་མང་པོ་ཞིག་ལ་བརྟེན་བྱས་ད་ད་ལྟའི་ཆར་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་གི་ངོས་ནས་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་འོག་ལ་ཡོད་རྒྱུ་དེ་ད་ཅིག་བཙོན་པ་ལ་མནར་གཅོད་བཏང་ནས་ཨ་ནི་བཙོན་པ་ལ་གང་ལྟར་བས་ད་ཅིག་སྡུག་གཅོད་བཏང་ནས་ར། འོ་དེ་ཚོ་རུ་དེ་ཞེ་པོ་ཞིག་ད་བས་རྩ་ཡ་འདྲ་བོ་ཞིག་གང་ལྟར་ཅིག་བྱ་ད་བསྟན་རྡོག་རྡོག་གང་ལྟར་ཁོ་ཚོ་རྩ་བྱས་ད་གང་ལྟར་བས་དེ། ད་ཏག་ཏག་བཟོས་ཡིན་པས་སོ་ར། ཨ་ནི་ད་ག་ས་དེ་ད་སི་རི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་ཁོང་ཚོ་ཏག་ཏག་བཟོས་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་བས་མནར་གཅོད་བཏང་མཁན་ག་ལ་གང་འཚམ་མང་པོ་ཞིག་ད་ཅིག་སྔ་ས་ནས་གང་ལྟར་ད་ཅིག་རྒྱལ་ཁབ་གཞན་མ་ལ་བྲོས་འགྲོ་ཡ་སོ་ར། ཡང་མ་ས་ཆ་གཞན་མ་གང་ལྟར་ད་ཅིག་བྲོས་འགྲོ་ར། འོ་དེ་བྲོས་འགྲོ་མཁན་ཚང་མ་གང་ལྟར་བས་ད་ཅིག་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཐག་གཅོད་བྱེད་ཡས་མེད་དེ་འདྲའི་གང་ལྟར་ཁོ་ཚོ་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་ཤག་ར། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལྟ་ག་ས་དེ་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སྤྱིར་བཏང་ད། སི་རི་ཡའི་སྲིད་འཛིན་ཨ་སད་ལ་དགའ་བོ་བྱས་ནས་ཨ་ནི་ཨ་སད་ལ་རྒྱབ་སྐྱོར་བྱས་འདིར་ད་ཅིག་མི་མང་གྲངས་ཁ་ཚ་དེ་གྲངས་ཉུང་མི་རིགས་སོགས་གང་ལྟར་བས་ད་ཅིག་དབྱེ་འབྱེད་བྱས་མེད་པའི་བཟོ་འདྲ། ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་དགྲ་ཤ་ཅིག་ལེན་མེད་པ་དེ་རིགས་གང་ལྟར་བས་ད་གསལ་བསྒྲགས་ད་བྱས་རེད། དེ་ན་ད་གང་ལྟར་སི་རི་ཡའི་སྲིད་འཛིན་ཨ་སད་གི་འོག་ལ་གང་ལྟར་བས་ད་ཅིག་དམིགས་སུ་བཀར་ཅིག་དེ་རིང་ཨ་སད་གི་ད་ལས་འགན་སྒྲུབ་མཁན་ཨ་ནི་ཨ་སད་གི་ལས་ཀ་བྱེད་དེ་རིགས་ད་དམག་དཔོན་སོགས་དང་ད་མི་གལ་ཆེ་མང་པོ་རེད་བ། འོ་དེ་ཚོ་གང་ལྟར་ད་ཁོང་ཚོ་གི་ཐར་པ་བཏང་མིན་པ། ཨ་ནི་ཐར་པ་བཏང་ཡ་ཚབ་ལ་གང་ལྟར་ཁོང་ཚོ་བས་ད་ཅིག་ཏག་ཏག་བཟོས་ཡོད་མེད་དེ་རིགས་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་དེ་ཡང་ང་ཚོ་ད་ལྟ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་ཕལ་ཆེར་ད་མདང་དགོང་ད་ལྟ་ཚེས་9་སོང་ལ་ད་ལྟ་སི་རི་ཡའི་བྱང་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ཁ་ཆེ་གི་མི་ད་ལྟ་ཀར་ཏི་སི་ཐན་ལ་རེད་བ། འོ་དེ་ད་ལྟ་ཀར་ཏི་སི་ཐན་གྱི་གནས་ས་དེ་རེད། ད་ཅིག་ས་ཆ་གལ་ཆེ་བོ་ཡང་མིན་ང་ཚོ་དེ་གྲོང་ཁྱེར་གལ་ཆེ་བོ་ནོ་ག་ཟེར་ན་དེ། མཱིན་བིཆ་ལ་མཱིན་བིཆ་ལ་དེ་རིང་གྲོང་ཁྱེར་འདུག་བ། འོ་ད་དེ་གང་ལྟར་ཁོང་ཚོ་གིས་ཟ་ཚར་བའི་དེ་རིང་ཡང་བས་གནས་ཚུལ་ཞིག་དེང་གི་ད་རྡོག་རྡོག་གང་ལྟར་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་དེ་གི་ནང་ལ་འགྲོ་ཡ་གང་ལྟར་ད་ཕའི་ནང་ཡོད་ཀར་ཏི་སི་ཐན་གྱི་ད་དམག་མི་སྤེལ་སོང་ར། ཨ་ནི་དམག་མི་སྤེལ་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་ས་ནས་དེ་གི་ས་ཆ་དེ་འཕྲོག་ཚར་བའི་དེ་རིང་གང་ལྟར་བས་གནས་ཚུལ་ཞིག་གང་ལྟར་དེ་རུ་བ། འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར་ཀར་ཏི་སི་ཐན་གྱི་མི་རིགས་དང་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་གཉིས་བར་ལ་གང་ལྟར་ཡང་བས་མགོ་ནས་ནང་འཁྲུག་ཤོར། ཨ་ནི་མགོ་ནས་གང་ལྟར་བས་ད་ཅིག་གང་ལྟར་བས་ད་ཅིག་ད་དམག་ཤོར་ཡ་གང་ལྟར་ཉེན་ཁ་དེ་ད་གསལ་པོ་གསལ་རྐྱང་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་ལབ་སྟངས་སྐད་ཆ་བཤད་སྟངས་མང་པོ་ལྟ་ཡི་སྐབས་སུ་ག་ད་ཀར་དི་སི་ཐན་གྱི་ད་མི་རིགས་མཉམ་དུ་ག་ད་སྐད་ཆ་བཤད་ཡ་ཡང་མ་ག་ད་མཉམ་དུ་འབྲེལ་བ་བྱས་ག་ད་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཡ་དེ་ག་ད་པའི་ཁོ་ཚོ་ཡི་ད་གསལ་བསྒྲགས་དེ་བྱེད་ཀྱི་ཡོད་དེ་ད་དེ་འདྲ་བྱས་པ་ནང་དེ་དེ་འདྲ་བ་ཅིག་ཡོང་ཡ་དེ་ད་ག་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་ཀར་དི་སི་ཐན་གྱི་ད་ས་ཆ་འཕྲོག་ཡ་ས་ཆ་འཕྲོག་ཡ་ཙམ་མ་ཡིན་པ་ཁོ་ཚོ་ལ་ད་ཕེ་ད་ཅིག་བཙན་འཛུལ་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་བྱས་པ་ལ་བརྟེན་བྱས་ད་མདང་དགོང་དང་ད་ཁ་གསལ་དེ་ཨ་རི་དང་ཨི་ཟི་རལ་གཉིས་ཆ་ངོས་ནས་ད་གང་ལྟར་ཕ་ཏར་ཀི་ལ་ཞེ་པོ་ཞིག་ད་ཕེ་སྐྱོན་བརྗོད་བཟོ་འདྲ་བྱས་འདུག་བ། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་ཨ་ནི་ཏར་ཀི་ལ་ཕ་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་ཡིན་དེ་གང་ལྟར་ཕེ་ཉེན་བརྡ་དེར་བཏང་ཡིན་འདུག་ར། འོ་དེ་འདྲའི་གང་ལྟར་ད་གནས་སྟངས་ལ་ལྟ་ཡི་སྐབས་སུ་ད་གང་ལྟར་སི་རི་ཡའི་དཀའ་ངལ་དང་རྙོག་དྲ་ད་རུང་གང་ལྟར་ཕེ་ད་ཆེ་རུ་འགྲོ་དེ་རེད་གང་ལྟར་ཕེ་གནས་སྟངས་སོགས་ཀྱི་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ཏར་ཀི་འདྲ་བོ་ལ་ཡང་ཆ་མཚོན་པ་ན་ད་དེ་གང་ལྟར་ད་དེ་ཁ་གསལ་སྔོན་མ་ཕལ་ཆེར་ད་2016 17དེ་ཚོ་སྐབས་སུ་ད་སི་རི་ཡའི་བྱང་ལ་དེ་ཉིད་དེར་ད་ཅིག་ཀར་དི་སི་ཐན་གྱི་མི་རིགས་དེ་ཚོ་དང་འབྲེལ་བའི་ཐོག་ནས་ད་ཏར་ཀི་དང་ཨ་རི་གཉིས་བར་ལ་དེ་རེད་གང་ལྟར་ད་ཆིངས་ཅིག་གང་ལྟར་ཅིག་བཞག་པ། འོ་དེ་གི་ཆིངས་དེ་གང་ལྟར་ད་ཅིག་ཆིངས་བཞག་ཁ་ཙམ་ཅིག་མ་གཏོགས་ཨ་ནི་ཨ་རི་ངོས་ནས་རྩ་བ་ཉིད་གང་ལྟར་ཕེ་ད་ཅིག་དེ་ལག་ལེན་བྱས་མེད་བཟོ་འདྲ། ཡང་མ་གང་ལྟར་དེ་རྩ་བ་ཉིད་གང་ལྟར་ཕེ་ད་ཅིག་གང་ལྟར་ད་ཅིག་ལག་བསྟར་དེ་གས་ཅིག་བྱས་མ་བཟོ་འདྲ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་རྡོག་རྡོག་གང་ལྟར་ཨ་རི་ངོས་ནས་ཨ་ནི་དེ་ཚོ་རང་ནས་གང་ལྟར་ཕེ་ད་ཏར་ཀི་ལ་མགོ་སྐོར་བཏང་བཟོ་འདྲ། ཨ་ནི་ཏར་ཀི་ལ་གང་ལྟར་ཕེ་ད་ཅིག་གང་ལྟར་ད་ཅིག་དྲང་བདེན་ཅིག་གང་ལྟར་བྱས་མ་སོང་བཟོ་འདྲ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ཏར་ཀི་ངོས་ནས་གང་ལྟར་ཕེ་ད་ཅིག་གོམ་པ་ཞིག་རྒྱག་གི་ཡོད་དེ་རེད་གང་ལྟར་ཕེ། ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་ཡིན་ད་ཏར་ཀི་གང་ལྟར་ཕེ་ད་ཅིག་གནས་ཚུལ་དེ་ཐག་གཅོད་ག་འདྲ་བྱེད་འདུག་ཡང་མ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་གོམ་པ་ག་རེ་རྒྱབ་ཐུབ་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤག་ད་དེ་ང་ཚོ་ཁ་ས་དེ་ད་ཏར་ཀི་དང་ཨ་རི་འདྲ་བོ་ཆ་བཞག་ན་ཨ་ནི་ཡང་ཁོ་གཉིས་མཐུན་ཕྱོགས་རྒྱལ་ཁབ་རེད་བ། ནེ་ཊོ་གི་ཚོགས་མི་གཅིག་པ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཡང་དེ་དཀའ་ངལ་དེ་སེལ་ལ་དེ་སང་ད་ཕེ་ད་ཁག་པོ་འདྲ་བོ་ཅིག་ཡར་སོང་། ད་ཡིན་ན་གང་ལྟར་ངའི་གནས་ཚུལ་ག་འདྲ་སེམས་ཐུབ་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་ནང་ཁ་ས་དེ་དེ་འདྲ་སི་རི་ཡ་དེ་ད་ནང་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་གང་ལྟར་ད་སི་རི་ཡའི་ནང་དེར་ད་ཅིག་རྙོག་དྲ་མ་གང་ལྟར་ཕེ་ད་ནང་འཁྲུག་ཅིག་ཡོང་སྐབས་སུ་ད་གང་ལྟར་ཕྱོགས་མང་པོ་ཞིག་ནས་གང་ལྟར་ཕེ་ད་གོ་སྐབས་འདྲ་ཞེ་པོ་ཅིག་གང་ལྟར་ད་ཅིག་ལེན་ཐབས་ཤེས་བྱེད་རོགས། འོ་དེ་བྱས་པ་ནང་ད་ཡི་ད་གང་ལྟར་ཕེ་གོ་སྐབས་ཡག་ཤོས་ལེན་མཁན་དེ་ད་ཨི་ཟི་རལ་ཆགས་བཞག་ལ་རེད། ད་དེ་ཡང་རྡོག་རྡོག་གང་ལྟར་ད་ཁ་སང་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སི་རི་ཡའི་ད་གཞུང་ཟིན་ཚར་རེད་བྱས་ལ། ད་ཨི་ཟི་རལ་གྱི་དམག་མི་ལམ་སང་ཚུར་ད་སི་རི་ཡའི་ས་མཚམས་ནང་ལ་འཛུལ་ཚར་སོང་ང་། ད་དེ་ང་ཚོ་ཁ་ཚ་དེ་ད་ཨི་ཟི་རལ་གྱི་ངོས་ནས་ས་རྒྱུ་དེར་ད་སི་རི་ཡའི་ས་ཆ་ནས་ད་གོ་ལན་ཧའི་ནས་རྦད་དེ་བརྒལ་ནས་ཚུར་གང་ད་ད་སི་རི་ཡའི་ནང་ས་ཆ་ནང་གང་ད་ཅིག་འཛུལ་སོང་། འོ་དེ་འཛུལ་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་རྦད་དེ་ཨི་ཟི་རལ་ངོས་ནས་དེ་རིང་ཡང་རྦད་དེ་སྒོ་ནས་གང་ད་ད་ཅིག་ཚུར་འཛུལ་ཡ་ཐབས་ཤེས་བྱེད་འདུག་ལ། ཐབས་ཤེས་བྱས་ཙམ་མ་ཡིན་པ་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཨི་ཟི་རལ་གྱི་དམག་མི་དང་ད་ཨི་ཟི་རལ་གྱི་དེ་ད་ང་ཚོ་ལྕགས་ཁྲབ་འཁོར་ལོ་དེ་ཚོ་ད་སི་རི་ཡའི་རྒྱལ་ས་དཱ་མ་ཀཱས་འགྲམ་དུ་ལ་གང་ད་རྦད་ད་ཅིག་ག་ད་དཱ་མ་ཀཱས་ནང་ཞེ་པོ་ཉེ་བོ་སླེབས་པའི་དེ་རིང་གང་ད་ཕེ་གནས་ཚུལ་དེ་ར་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟའི་ཆར་ཨི་ཟི་རལ་གྱི་ནས་གང་ད་ཕེ་ད་ཅིག་གོ་སྐབས་ཤིག་ལེན་གྱི་བཟོ་འདྲ་ཡང་མ་གང་ད་ཕེ་ད་ཅིག་ཁེ་བཟང་ཞིག་ལེན་གྱི་དེ་རིང་གང་ད་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་གྱི་དེ་རེད་ད་ཅིག་སྒོ་ནས་དེ་རེད་ད་ཅིག་སི་རི་ཡའི་ས་ཆ་ཟ་ཡ་བཟོ་འདྲ་ཡང་མ་གང་ད་སྒོ་ནས་གང་ད་ཕེ་ད་ཅིག་ཁ་ལོ་ད་ཅིག་སི་རི་ཡ་ནང་འཛུལ་ཡ་དེ་སྒང་ལ་ད་ཁ་གསལ་དེ་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་དང་ད་ཇོར་ཏན་དང་གང་ད་ད་ཅིག་ད་ཁ་གསལ་དེ་ཨི་ཇིབ་ཁོང་ཚོ་གང་ད་སྐྱོན་བརྗོད་ཞེ་པོ་བྱེད་འདུག་ད་དེ་གང་ད་ཁྲིམས་དང་འགལ་བཟོ་འདྲ་ཡང་མ་དེ་གང་ད་ཕེ་དེ་ཁ་ལོ་ད་ཅིག་གང་ད་ཏག་ཏག་བསྡད་ཀྱི་མེད་དེ་གང་ད་ཕེ་སྐྱོན་བརྗོད་བཟོ་འདྲ་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟའི་ཆར་ཨི་ཟི་རལ་གྱི་ནས་ཡང་ག་ལ་གང་འཚམ་ད་ཅིག་གོ་སྐབས་དོན་ལེན་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་མཉམ་དུ་ག་ཚ་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ས་ཆ་བྱས་ས་ཆ་ཅིག་ཟ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ཟིན་ད་མདང་དགོང་ཕ་ད་གང་ལྟར་མདང་དགོང་དང་ད་ཉི་མ་གཉིས་ཀྱི་རིང་ལ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་དེར་ད་དམག་སྒར་དང་དེ་གང་ལྟར་མཚོན་ཆ་ཆགས་ས་གི་ད་གང་ལྟར་མཛོད་ཁང་ཟེར་བ་འོ་དེ་འདྲ་བསྡོམས་པའི་300ལ་བས་གཏོར་སྐྱོན་ཞེ་པོ་བཏང་འདུག་ཨི་ཟི་རལ་གྱིས་རོ། འོ་དེ་དཔེར་ན་དེ་ག་དེ་གི་གཏོར་སྐྱོན་ལ་ད་གང་ལྟར་ཨི་ཟི་རལ་གང་ལྟར་མཁའ་དམག་གི་གང་ལྟར་ལོ་རྒྱུས་ནང་ལ་ཨ་ནི་བས་གཏོར་སྐྱོན་ཤུགས་ཆེ་ཤོས་དེ་ཡིན་པའི་དེ་རེད་གང་ལྟར་བས། འགྲེལ་བརྗོད་དེ་གང་ལྟར་ཅིག་བྱེད་རོགས། འོ་དེ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ནས་གང་ལྟར་ཕེ་ན་ཞེ་པོ་ཞིག་གང་ལྟར་ད་ཅིག་འཆར་གཞི་དང་ཡང་གང་ལྟར་ཕེ་གྲ་སྒྲིག་ཞེ་པོ་ཞིག་བྱས་འདྲ་བོ་ཅིག་ཆགས། ད་ལྟ་དེ་རྡོག་རྡོག་གང་ལྟར་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་འོག་ལ་ཡོད་རྒྱུ་དེར་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཨ་ནི་དམིགས་སུ་བཀར་གྱི་དེར་ད་ཅིག་རྫས་ཞེད་སྣང་ཚ་བོ་རྒྱུ་གང་ལྟར་བམ་དེ་ཚོ་ཨ་ནི་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ལབ་པ་ར་ན་རྒྱ་སྐྱེད་ཀྱང་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་དེ་བེད་སྤྱོད་ལོག་པ་བཏང་ཡ་ད་ཁོ་ཉེན་ཁ་དེ་རྒྱ་སྐྱེད་ཀྱང་ཡར་བ། ད་དེ་ཡང་རྡོག་རྡོག་གང་ལྟར་ཨི་ཟི་རལ་སྒང་ལ་བེད་སྤྱོད་བཏང་ཡ་ཁོ་ཉེན་ཁ་དེ་སླེབས་ར་བ། འོ་དེ་རིང་འདི་དག་ལ་གཞིགས་བྱས་ད་གང་ལྟར་ཆུ་དེ་མ་ཤོར་གོང་ལ་གང་ལྟར་བས་ར་རྒྱག་ག་དེ་རིང་གང་ལྟར་ཐབས་ཤེས་ད་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ཨི་ཟི་རལ་ངོས་ནས་དེ་རིང་གང་ལྟར་བས་ཉེན་ཁ་ཞིག་ལ་བརྟེན་བྱས་ད་མཚོན་ཆ་བཞག་ས་མཛོད་ཁང་དུ་གཏོར་ཡ་ཙམ་མ་ཡིན་པ་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་མདང་དགོང་དུ་དེ་འདྲ་གི་སྡིགས་ར་དང་ཉེན་བརྡ་ཕར་ཨི་ཟི་རལ་བཏང་གི་འདུག་བ། ད་དེ་ཡང་གང་ལྟར་བས་དེ་ཁོ་ཚོ་ངོས་ནས་ཨ་ནི་སི་རི་ཡའི་གཞུང་དེ་བས་ད་ ཏག་ཏག་བཟོ་ཚར་རྗེས་ལ་ཨ་ནི་ཁོང་ཚོ་ད་ལྟ་ཨི་ཟི་རལ་གྱི་ས་ཆ་ཡང་མ་ཨི་ཟི་རལ་གྱི་རྒྱལ་ས་ད་ཇུ་རུ་སེམ་བར་དུ་ཁོང་ཚོ་སླེབས་ཡིན་ལབ་འདུག་རྡོག་རྡོག་གང་ལྟར་བས་ད་ཅིག་པེ་ལི་སི་ཐན་གྱི་མི་མང་སྐྱེས་པ་ཞིག་འདུག་ཨ་ནི་ཁོང་ཚོ་ཕར་ཡོང་གི་ལ་རོ། འོ་དེ་ཤུགས་ལ་ད་གང་ལྟར་ཁོང་ཚོ་ཨི་ཟི་རལ་གང་ལྟར་བས་དཀའ་ངལ་སྤྲད་གང་ལྟར་ཉེན་གང་ལྟར་ཉེན་བརྡ་དེ་གང་ལྟར་གསལ་བོ་གསལ་རྐྱང་བཏང་རོ། འོ་དེ་རིང་ནང་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ཡང་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་བཏིང་ཡས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ས་ཁུལ་ཆབ་སྲིད་སྒང་ནས་ཡིན་ནམ་ད་སྤྱིར་བཏང་ང་ད་ཆབ་སྲིད་འགྲོ་སྟངས་སྒང་ལྟ་ན། ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་འདྲ་བོ་ཆ་བཞག་ན་ཨི་ཟི་རལ་ལ་ཞེ་པོ་དཀའ་ངལ་འཕྲད་མཁན། ཨ་ནི་ཨི་ཟི་རལ་གང་ལྟར་བས་ད་ཅིག་ག་ལོ་ད་ཅིག་གང་ལྟར་གེ་ག་ལོ་ད་ཨི་ཟི་རལ་གང་ལྟར་ག་ལོ་ད་ཅིག་ཨ་སད་དང་ཨི་ཟི་རལ་གཉིས་བར་ལ་ཞེ་པོ་ཞིག་གང་ལྟར་དཀའ་ངལ་འདྲ་བོ་ཞིག་གང་ལྟར་ཡོད་རེད་བ། འོ་དེ་འདྲའི་དཀའ་ངལ་ཡོད་འོ་ད་གང་ལྟར་གནས་ཚུལ་མཁྱེན་ནས་ལྟ་བའི་སྐབས་སུ། ད་ལྟ་སི་རི་ཡའི་ནང་ལ་སྲིད་འཛིན་ཨ་སད་ཡོད་ན་ཨ་ནི་ཡང་ཨི་ཟི་རལ་ལ་ཁེ་བཟང་ཡོད་ཡང་དེ་འདྲའི་འགྲེལ་བཤད་ཞིག་ཡོང་གི་རེད། རྡོག་རྡོག་བྱས་ན་གང་ལྟར་མི་མང་གྱེན་ལོག་ཚོགས་པ་ལས་ཨ་སད་དེ་གང་ལྟར་ཡག་ག་ཡིན་པའི་དེ་འདྲའི་གང་ལྟར་ཡང་ད་ལྟའི་ཆར་འགྲེལ་བཤད་ཞིག་ནི་དེ་འདྲའི་གང་ལྟར་ཅིག་ཡོང་འདུག་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞིག་ལ་བརྟེན་བྱས་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་ཅིག་ཨི་ཟི་རལ་གྱི་ག་ལ་ད་ཅིག་སྲིད་ཇུས་སོགས་ལ་ཡང་དེ་འདྲའི་གང་ལྟར་བས་ཐག་གཅོད་བྱས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕ་ཆེ་དང་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེང་དེ་དང་གཙོ་བོ་ད་དེ་སི་རི་ཡ་དེ་རེད། ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་ཆེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་འདི་ཁ་སང་འདི་དེ་སང་ཉིན་གནངས་ཟེར་འདི་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།